བཀྲ་ཤིས་བདེ་ལེགས། ལོ་གསར་གནམ་ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ་ལ། ཕྱག་འཚལ་རེད། My baby. ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གནམ་ལོ་གསར་བཀྲ་ཤིས་བདེ་ལེགས། ཚེ་བ་ཅིག་ལ། ད་ང་ཚོ་ད་ལྟ་ཏིས་ད་ནང་ལ་རྟེན་འབྲེལ་བྱེད་ཨ་ནི་ཕྱི་ལོགས་འགྲོ་ཡ་རེད། ཕྱག་མཆོད་པ་བྱེད་ག་ཨ་ཙི། གནམ་ལོ་གསར་བཀྲ་ཤིས་བདེ་ལེགས། ཟླ་བ་ཐིམ་པོ་བྱ། ཨོ་ཀེ། ད་ང་ཚོ་མཆོད་པ་ཕུལ་གོ། ཨོ་ཀེ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨ་ནི་སྙིང་པོ་གནང་གོ། ཞེ་ན་སྙིང་པོ་གནང་གོ་ཡ། འདི་ཟ་མ། འདི་ཌེ་སི། So, ཌེ་སི། ཏིས་ཏིས་སྤུན་ཆེ་ནི་ཁྱོད་མ། Would you like this? Oh my God, can you see it? Nuts, darling. Kaju. That's What's up? Yes, darling. འདི་ཞིམ་པོ་ཆགས་ཤག་ཌེ་སི་འདི། བྱ་ཚོད་ཉུང་ཉུང་ལ་ཞིམ་པོ་ཆགས་ཤག་ཌེ་སི་འདི་སྣུམ་ལ་ཕ་རའི་བྱེད་ཀྱི་མེད་པ། རའི་སི་ཀུ་ཀར་ལ་ནཊ་སི་དང་ཚང་མ་བླུགས། མར་བླུགས། ཨ་ནི་སྣུམ་ལ་བཙོས་ཤག་ཡ། And ཆང་གོ། ཆང་གོ་with nuts and ཆུ་ཞིབ། ཨ་ནི་བསོད་ནམས་ལགས་རིན་ཆེན་ལགས། ཁྱེད་ཚོ་གཉིས་ལ་འདི་ཆང་འདུག་ཨ། འདི། རྟེན་འབྲེལ་ཁྱད་པར་རེད་ད། ཨོ་ཀེ། སོ་ཁོང་ཚོ་གཉིས་ལ་ཉུང་ཉུང་ཅིག་རྟེན་འབྲེལ་ཁྱད་པར། ཟ་དགོས་མ་རེད། ཨིན་ལི་ཆིན་འགྲིག་གི་རེད་དེ་ད། ཐུ་མ་ལེ་ར་ལ་སེ་དོ། ཨིན་ལི་ཌིབ་ཅིག་ཆི་ར་སི། ཁོ་བ་རོ་ཅི་ད། That's it. ཁེ་ཆི། ཆང་གོ། རྟེན་འབྲེལ་རེད། ཨོ་ཀེ། མང་མ་ཟ། ཨིན་ལི་ཌིབ་ཅིག་ཆི། That's it. Good job, good job. ཨ་འདི་ཆ་ཡ་རེད། ཆི་རི། ཨོ་ཀེ། ཨ་ད་ཟ་ར་ཟ། ཨ་ནི་ང་རང་འདི་ཆང་གོ་ཆ་ཤོག་ད། That's okay, darling. ཆང་གོ་ཞིམ་པ་ལ། ད་ནི་ཞོགས་ཀས་ཀྱི་དེ་བྱི་རིལ་གཅིག་གཅིག་གཅིག་པོ་ད་ལོ་གསར་ར་ཡིན་ས་ཆོར་ད། ཨ་ཅག་ཉིན་གུང་ཡང་ཁྱེད་ཚོ་བྱི་རིལ་རོ་ཟ་གི་ར། ནང་ལ་འགྲིག་སྟ། ཨོ་ཀེ། འདྲེ་ཅི་ཟ། བུ་ཆུང་ཁོང་ཚོ་ཟ་གི་ཟ་ས་རེད། བུ་ཆུང་སི་མ་རི་ཟ་གི་ཅིག་ཟ་ས་ཡིན་པ། མ་རེད། ཟ་གི་ལ་ཟ་གི་ཟ་ལ་ཡིན་ད། ལ། ངས་གཅིག་པོ་ན་ནང་སྙིང་པོ་ཟ་གི། ནང་སྙིང་པོ་བྱེད་ཀྱི་ཡོད། ཨོ་ཀེ། སྤྲད། ཨོ་ཀེ། གཅིག་ཁྱི་ན་གི་སྤྲད་ལ། ཨ་འདེ་བུ་ཆུང་ཚང་མས་ཆེར་ཁ་ཟས་ལ་འདྲེ་ཅི་ཟ། ཨོ་ཀེ། གྲོད་ཁོག་ལྟོགས་རེད་ད། ང་ཚོ་བྲེག་ཕ་སི་རེད་དེ། Lunch, breakfast, this breakfast. ཨ་ནི་ཆང་། आज ब्रेकफास्ट में स्पेशल। ད་རེས་ང་ཚོ་སི་པེ་ཤལ་བྷི་རེག་ཕ་སི་ཊི་ག་རེ་ཟ་ལབ་ན། ང་ཚོ་ལོ་གསར་སེ་ལི་བྷི་རེ་ཊི་བྱེད་དགོས་ར། Tibetan traditional གལ་སྲིད་ཟ། How are we gonna eat all of that for breakfast? ཚང་མ་ཟ་བ་མ་རེད་མི་འདུག་ཟ་བ་ཕི་ནི་ཤི་མ་རེད། ཁྱོད་འདི་ཁབ་སི་ཡེ་ཟ་འདི་ཟ་གྲོགས་རྒྱ་རྒྱ་ཟ་འདི་ཕྱིར་ཚོ་མ་རྒྱག་ན། ཤར་བུ་ཡོད། Spinach. It's so hard to grab. ཁོང་ཆོ་དེ་ཁྱོད་ཀྱི་འདི་ཆོ་དེ་ལ་མ་ཏི་ལ། ཁོང་ཆོ་སོང་དེ་ལ། དེ་ཞིག་ནི་ཏི་སི་ལེན་ཚ་བ་རེད། It's easier, yeah. Want some spaghetti? ཡ། ཨ་ནི་ད་ང་ཚོ་ལོ་གསར་གྱི་རྟེན་འབྲེལ་ཞོགས་ཇ་ཕེ་མི་ལི་མཉམ་དུ་ཨེན་ཇོ་ཡི་བྱེད་ཀྱི་ཡོད་ར། ད་ང་ཚོ་ད་ལྟ་ཨ་ནི་ཕྱག་གཅིག་པོ་བྱེད་ལ་འགྲོ་ར་ནི། ཨ་ནི་མཇལ་ཡོང་། ཨ་ནི་བྱེད་ལ་ད་ལོ་ཡིན་བྱེད་ལ། Thank you, Bujo. Hey guys, guys, ཡར་ཤོག་I say thank you. ཨ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡང་ཅི་མཛེས་མ། ཧའི་བདེ་སྐྱིད། བོད་རྒྱལ་ལོ་2053་རབ་གནས་རྒྱལ་ཟླ་དགུ་པའི་གནམ་ལོ་གསར་དུ་བཞད་པའི་དུས་སྟོན་རྟེན་འབྲེལ་ལ། དེ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་ཁྱིམ་སྡེ་གཉིས་ཀྱི་མི་སྐྱབས་གནས་དགེ་འདུན་རྣམ་པ། བོད་རིགས་དང་དེ་འདྲའི་གྲོགས་པོ་ལྷན་རྒྱས་ཚང་མ་ལ་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཟེར་དུས་ཅི་ན། གང་མ་རེད། ཅི་ན། ངས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ནི་ལྷོད་ལྷོད་གནང་རོགས་གནང་། ལགས་སེ། ཐུགས་རྗེ་གནང་། ནོར་སྲིད་འདི་ཡིན། ལགས་སེ། འདི་ལྷ་མོ་དེ་རིང་ང་ཚོ་ལྷ་མོ་རྩེ་ཏོ། ཨོ་ལགས། དམིགས་བསལ་དེ་ལྷ་མོ་རྩེ་ཏོ་རྩེ་ཏོ་བཏང་གནང་གི་ཡོད་རེད། ལོ་གསར་ལ་ནི་ལྷ་མོ་དེ་གས་དེ་གས་ད་ལྟ་རྒྱལ་བའི་ཕོ་བྲང་ལ་བཏང་འདུག་བ། ཨོ་ལགས་སེ། ལགས་སེ། སྐྱབས་སུ་མཆི། སྐྱབས་མགོན་རིན་པོ་ཆེ་ན་བཟའ་རེད་ཟེར། ཆ་ཚང་ཡོད་ལ། ཨོ་ལགས་སེ། དཔེ་བྱིན་རླབས་ཆེན་པོ་འདུག་ལགས་སེ། ད་སུ་སྐུ་མདུན་རང་གི་ཆོས་ཉན་རྒྱུ་ན་བཟའ། ཨོ་ཐུགས་རྗེ་གནང་། སྐྱབས་མགོན་རིན་པོ་ཆེ་གི་ནམ་རྒྱུན་ན་བཟའ། སྐྱབས་སུ་མཆི། Hi. ཆང་ངོས་ར་ན་ཧ་ནི་པ། ཧ། ལགས་སེ། ལགས་སེ། གངས་ལྗོངས་ཆོས་ལྡན་གླིང་ལ་མཆོད་པ་མཇལ་ཡིན། ད་ང་ཚོ་དེ་ནས་སྤྲུལ་སྐུ་རིན་པོ་ཆེ་དང་པཱ་ལགས་རྩ་ལ་བཅར་ཡིན་པ། གནམ་གཤིས་ར། ཧོ་ནི་ལ། ད་གནམ་གཤིས་ཁང་པ། Oh my God. པར་ཀིང་ཡག་པོ་ར་མ་ཟུར་དུ་གཏོང་རྒྱུ་བཞག་ཡིན་པ། སོ། ལགས་སེ་མཇལ་ཡོང་། ན་ནི་ཕར་ཕྱིན། འདི་ག་འགྲིག་ས་རེད་ད། མང་དྲགས་ནས། སྐྱབས་སུ་མཆི། ལོ་གསར་བཀྲ་ཤིས་བདེ་ལེགས། བསམ་ལ་ཁྱོད་ཁ་བཏགས་བུད་འགྲོ་འདུག་ཡོད་ས་མ་ལྟ་བ། Can you keep this? Keep this. Keep this. This is the long life. You live long with this. Can you take this off? ད་ལྟ་མེད་པར་རྒྱབ་དགོས། ད་ལྟ་མ་རེད། ད་ལྟ་མ་རེད། པར་རྒྱབ་དགོས། འདི་ག་ར་འདི་ཡ། ཁོང་གཅིག་ར་མ་རེད། ཨ་མ་ལ་བྱེད། བཀྲ་ཤིས་བདེ་ ལེགས། ཡ་སུལ་མ་ར་སུལ་ཁོང་གཅིག་ར་མ་རེད། བསམ་ལ། སུལ་ལ་ཁྱོད་ཚིམ་དུས་རང་མེད་བ། ཚིམ་དུས་རང་མེད་བ། ཨ་མི། ཨ་མི་ཨ་མི་འདི་ཨ་མི་ས། བསམ་ལ། ང་ཚོ་ད་ལྟ་ཡོད་དོ་ལ་ཚང་མ་ནང་མི་པར་ཞིག་ཁྱོད་ཏོག་ཏོག་Hi. Imagine if Starbucks sold this. Starbucks. Starburst. It bursts. My first time eating this in 2026. གཅིག་གཉིས་གསུམ། Cheese. Cheese. ང་ང་། ཨོ་རྒྱ་དང་ཁྱོད་རྒྱ་དང་། Kya kings, these are my kya kings. Thank you. Thank you for your time. Thank you. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སོ་ང་དེ་སྤྲུལ་སྐུ་རིན་པོ་ཆེ་དང་ཡབ་རིན་པོ་ཆེ་རྩ་ལ་བཅར་ཡིན་ར། ནི་སྡེ་སྲིད། སྡེ་སྲིད། སྡེ་སྲིད། Looks good. དེ་སི་པོ་ཅང་མང་མེད། སྡེ་སྲིད། འདི་མི་ཡིན་ས་ཡོད་ར། I don't know. ཡིན་ས། ཡ་ཡ་མ། ཨ་ཤེ་དེ། ཤེ་ད། ཁ་ཅི་ནི། ང་ཅི་ཡིན་འདི་ཁ་ས་འདི་ཤོ། ཁ་ལ་སེ་ཀེ་ཤོ། ཁི་ན། ཚ་ཡིན་ན། ཁ་ཟས་ཞིམ་མདོག་ཁ་པོ་ཞེ་པོ་ཞིག་འདུག་ར། ད་ག་ནང་བཞིན་ཞོག་ཁོག་ཞིམ་མདོག་ཁ་པོ་ཞིག་ཨ་འདི་ཞེ་དོ་དེ་དང་། ཨ་ནི། ཁ་སང་སྐལ་བཟང་གིས་Valentine's Day ལ་date ཁྲིད་མ་ཟེར་ར། ད་ཡིན་ནའི་ད་རིང་གས་མི་འདུག་ང་date་ར། ཡ་སྐལ་བཟང་དང་ཁྱོད་ཀྱང་ལགས་སེ་ཨ་མ་ལགས། ཐུགས་རྗེ་གནང་། ཨ་མ་ལགས་ཆེ། ཏག་ཏག་རང་སྐལ་བཟང་ཞོ་ཤི་ར་དགའ་གི་མ་རེད། ང་ཚོ་ཡིན་མཉམ་དུ། ཨ་ཅག་པན་དེ་ལ། ཨ་ཅག་པན་དེ་ར་literally ཡ་ཛམ་བྷ་ལ་གི་ཏག་ཏག་འོ་ལ་གི་position་ཞིག་གི་ན་ཞིག Yeah, I'm a DJ. So just Zambala, I love you. Yes. ཆང་གོ། ཆང་གོ། ད་གི་ནང་ལ་ཟ་ར་མ། འདི་གི་རེད། ད་གི་ཟ་ས་ཡིན་ས་ད་གི་ད་ལེ། བུ་ཆུང་ད་ཤ་རང་ད་འདི་མོ་སེ། སེ་ནི་ལྗང་གུ་འདི་ཁ་ཚ་བེར་ས་གང་ཞིག་ད། Let's see. ལྗང་གུ་ཨ་ཅེ་རིང་ཤ། སེ་ཀྱོག་རེད། དམར་པོ་ངས་འདི་དང་པ་ལང་དུས་དམར་པོ་ཉོ་ད། འོ་དེ་གུ་སྟབས་རེད། ཅི་མེད་ཅི། ད་དེ་རིང་ ལྗང་གུ་ཁ་ཚ་བོ་འདུག་ར། ཡིན་ནའི་ལྗང་གུ་ལ་ཚ་དེ་ཞིག་འདུག་ར་ཞིག་འོ་དེ། མིང་བཏགས་ཡོད་རེད། ང་རང་ཁ་ཚ་ནི་ཡིན་ཡིན་ཧ་མི་གོ་ཚ་དེ་ཨིན་དུ་ད་ཚ་ཚ་པ་བཏགས་རེད། ཡིན་ན་ཡང་འགྲིག་ས་རེད་ཨ་ཀི་ལི། སྐྱབས་སུ་མཆི་ལ། སྐྱབས་སུ་མཆི། སྐྱབས་སུ་མཆི། ལག་པ་སྐྱབས་སུ་མཆི། ལོ་གསར་བཀྲ་ཤིས་བདེ་ལེགས་ཨ་ནི། ལོ་གསར་བཀྲ་ཤིས་བདེ་ལེགས་ཨ་ནི། Excuse me, darling. ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། Handsome. ཁྱེད་ལ་ག་ཨ་ཅི་རེད། ཨོ་ཁེ་ཨོ་ཁེ། ཡིན་ཅེ། རྒན་ལགས་is here. ལོ་གསར་བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ཡོ་ཧའི་ལ་དེ་ཅེ་ང་ཚོ་ནམ་རྒྱུན་ནང་བཞིན། ཁྱེད་རིན་ཆེ། Can you like stop with the བཀྲ་ཤིས་བདེ་ལེགས་ཆེ། ཨ་ཞང་བཀྲ་ཤིས་བདེ་ལེགས་ཆེ། ཨ་ཞང་པོ་པོ། ཨ་ལེ་པོ་པོ། ཨ་ཞང་ཕ་གི། ཁུ་ཚི་ཉག་གོ་ར་ད་བུ་ཆུང་། བུ་ཆུང་། འདི་ཨ་ཞང་མིང་ག་རེ་རྒྱབ་ད་ད། འདི་ཨ་ཞང་མིང་ག་རེ། I don't know. ག་ལ་བ་རེད། རྟག་པ་ལྟ་གི་ཡོད། སྒོར་གཞས་རྟག་པ་ལྟ་གི་ཡོད། ཨ་ཞང་མིང་ག་རེ། ཁ་ཆེ་བ་རྩ་ཡིན་པས། ཁ་ཆེ་བ་རྩ་ཡིན་ག་ཅི་ཡིན། ཡ་ང་ཁོང་འདི་དང་བསྟན་འཛིན་དང་མཉམ་དུ་མཉམ་དུ་དེ་རེད། ཁོང་ངའི་ལས་ང་འགྲོ་འགྲོ། དེ་ཡ་ཞུ་དེ་དེ། དེ་དེ་ཞུ་དེ། ཇོ་ལ་དེ་ཞུ། དཔོན་ཚང་དེ་ཞུ། འདི་ལ་ཡིན། དཔོན་ཚང་དེ་ཞུ། རེ་གི་ཀུར་མོ་རེ་གི་ཡ་དཔོན་ཚང་། གཞན་པ་ལ་ཐུག་ཡིན་ཕྱིན་ལོ་10་ཅིག་ཐུག་སོང་། ཁ་སང་ཁྱེད་ཕྲུ་གུ་བར་ཌེ་བཏང་དུས་མོ་ཁྱོད་དེ་ཉིན་ལས་ཀ་ཡོད་རེད། ཆོས་འཛིན་སྒྲོལ་མ། ནི་བཀྲ་ཤིས་འདི་ཆང་འདི་ས། The blurry, oh my God, blurry ཆགས་སོང་ཡ། ཚེ་ལ། ཨོ། ཨ་ནེ། བཀྲ་ཤིས་བདེ་ལེགས་ཨ་ནེ། བཀྲ་ཤིས་བདེ་ལེགས་ཨ་ཞང་། ཨ་ཡང་། ལོ་གསར་བཀྲ་ཤིས་བདེ་ལེགས་ཨ་ཞང་། Oh my God, I've seen you after so long time. Baby is, Lord is bringing baby. Nirala is here. ལོ་གསར་བཀྲ་ཤིས་བདེ་ལེགས་ལོ་གྲོས། ཚེ་རིང་། Baby མ་ག་ལ་དེ། Give me baby, ཚེ་ལ baby. Give me ཕྱི་ལོགས་མ་འགྲོ་ལ། ཕྱི་ལོགས་མ་འགྲོ་ཨ། Give me, okay? Houseful, houseful. Kesang baby. Kesang is my baby. Oh my God, Jigme! How did I miss you? ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནེ་འོ་དེ་འོ་དེ་འོ་དེ། ཨན་ཅི་ཧ་ཧ་ཨ་ནེ་ཧ་ཧ། ཨ་གི། འཇིགས་མེད་ཨ་མ་འཇིགས་མེད། ཨང་ཆུ་གུ་སི་ལེ་དེ་འོ་ལ། ཨང་ཆུ་གུ་སི་ལེ་དེ་འོ་ལ། ཨ་ལེ་སྙིང་རྗེ། སྙིང་རྗེ་ང་ཏོ་ག་ར་ལ་དེ་ལེ་འོ་ལ་འོ་འགྲོ་ཡིན་གི་ར་སྙིང་རྗེ། ཨ་ལེ་ལེ་སོ་རི་གེ་ལ་གེ་ལ་དགོངས་དག་ཨ་ནི། So it's a full house in the kitchen. And come to And it is a full house here. Sorry. You were board member together, right? You know, he's, and he has Baby པར་རྒྱག་ར། Baby པར་རྒྱག་ར། Baby ཆུང་ཆུང་ལ་པ་པ་ར་ཛི་ལས་ལས། འདི་ལ་ཤ་ཟ་གི་མ་རེད་བུ་མོ། འདི་ཟ་གི་རེད། འདི་ཟ་གི་ཡིན། འདི་ཀྱང་ཟ་གི་རེད། ཨ་ལས་ནི་ཡག་པོ་རེད། ཡག་པོ། ཤ་མི་གཅིག་མ་ཟ་ཡིན་ན་ཡག་ག་རེད། ཨ་མ་ནས་ཅི་ཀིན་ཟན་ཁྱེར་རེད། ཁྱེད་རང་ཟོ། ཅི་ཀིན་འདི་ཅི་ཀིན་ཟོ་རང་མི་ཅི་ཀིན་མི་ཅི་ཀིན། ཨ་ཤ། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅིག་ལ་ཡ་ཤ། ད་མིང་ལ་ག་གེ་ཤེས་མེད། ལོ་གསར་སྐོར་བཀྲ་ཤིས་བདེ་ལེགས་ཡོད། ཤེས་ག་གེ་མེད། ཆེ་ན། ད་འགྲོ་གི། Bye ཤི་ན། Next time. Next time. Next time. 2 days. 2 days. 2 days. You must be glad. Ajishi, you must be glad. So, I'm ending my night with a big cup of changol. Big cup of changol, and I'm gonna sleep like a baby. ཨ་ནི་དཔེ་གར་པ་འདུག་ར། དཔེ་ཞིམ་པོ་འདུག་ར། And with this, I'm gonna end this video here. Thank you so much for watching and see you on next video. Bye.